ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ཟླ་བ་5་པ་གི་ཚེས་པ་12་རེད། བོད་ཟླ་3་པ་གི་ཚེས་པ་15། དུས་བཟང་སྐར་བཟང་ཡག་ཤོས་ཅིག་ལ་འཁེལ་བསྡད་འདུག་དེ་དང་མཉམ་དུ་དེ་རིང་ལྷན་རྒྱས་རྣམ་པ་ཚོར་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་ཀྱི་ནང་ལོགས་ནས་གཏམ་བཟང་ཡག་པོ་ཅིག་ཆགས་བསྡད་ཡོད། ད་སྤྱིར་བཏང་ཚང་མས་ཤེས་གསལ་ལྟར་དུ་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་དེ་2022་ལོ་གི་ཟླ་བ་2་པའི་ཚེས་པ་24་གི་ཉིན་མོ་ནས་དངོས་སུ་འགོ་ཚུགས་ཏེ། ད་ལྟ་2025་ལོ་གི་ཟླ་བ་5་པ་གི་ཚེས་པ་12་ཀྱི་བར་དུ་ཉིན་གྲངས་1173་སོང་ཡོད་པ་དང་། ལོ་ངོ་ཧྲིལ་པོ་གསུམ་དང་ཟླ་བ་2་ལྷག་ཙམ་ཅིག་འགྲོ་གི་ཡོད་རྒྱུ་དེ་འདྲ་རེད། དེའི་གི་བརྒྱུད་རིམ་གྱི་ནང་ལོགས་ནས་ར་ཤ་དང་ཡུཀ་རེན་གཉིས་ཀ་གི་ཕྱོགས་ནས་ཡང་བར་ཐག་ཇེ་རིང་ནས་ཇེ་རིང་ལ་སོང་སྟེ། དམག་དོན་དེ་ཛ་ཇེ་དྲག་ནས་ཇེ་དྲག་གི་ངོ་བོ་ལ་འགྱུར་བ་རེད། ཡིན་ན་ཡང་ཉེ་ལམ་གྱི་གནས་ཚུལ་ལ་ཅིག་བལྟས་པ་ཡིན་ན། ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་སྒང་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རྒྱུ་དེ་འདྲ་རེད། ལྷག་པར་དུ་ཁ་སང་ཟླ་བ་5་པ་གི་ཚེས་པ་11་གི་ཉིན་མོ་དེ་ལ་ར་ཤ་སྲིད་འཛིན་ཕུ་ཅིན་གྱིས་དངོས་སུ་དགོང་མོ་ཐུར་ཁེ་རྒྱལ་ཁབ་ཀྱི་སྲིད་འཛིན་ཨར་ཏོ་ཝན་ལ་དངོས་སུ་ཁ་པར་བཏང་བ་ཙམ་དུ་མ་ཟད་པ་གི། ཐུར་ཁེ་རྒྱལ་ཁབ་ཀྱིས་ད་ལྟའི་བར་དུ་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་ཀྱི་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་ནུས་པ་མང་པོ་ཅིག་བཏོན་ཡོད་རེད། དེ་ཡིན་དུས་ད་ཐེངས་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་། ཐུར་ཁེ་རྒྱལ་ཁབ་ཀྱི་རྒྱལ་ས་ཨི་སི་ཐན་བོལ་ཟེར་ས་གི་ས་ཆ་དེ་དངོས་སུ་ར་ཤ་དང་ཡུཀ་རེན་གཉིས་ད་གྲོས་མོལ་ཟེར་ས་ལ་གཡར་དགོས་ཀྱི་འདུག་དེ་གཡར་བ་ཙམ་དུ་མ་ཟད་པ་གི། དེ་གི་སྒང་ལ་ཐུར་ཁེ་གི་ཕྱོགས་ནས་ཡིན་ན་ཡང་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་ཀྱི་སྒང་ལ་ཡང་ནུས་པ་དམིགས་བསལ་བ་འདོན་ཐུབ་པ་གི་ཡིད་ཆེས་བཅངས་བསྡད་ཡོད། ད་གོ་བ་གསལ་པོར་བཤད་ན། ཁ་སང་ཟླ་བ་5་པ་གི་ཚེས་པ་11་གི་ཉིན་མོ་དེ་ལ་ར་ཤ་སྲིད་འཛིན་ཁོ་རང་གིས་དངོས་སུ་ཆ་རྐྱེན་གང་ཡང་མེད་པ་གི་ཐོག་ནས་ཐུར་ཁེ་རྒྱལ་ཁབ་ཀྱི་རྒྱལ་ས་ཨི་སི་ཐན་བོལ་དུ་ར་ཤ་དང་ཡུཀ་རེན་གཉིས་དངོས་སུ་ངོ་ཐོག་ནས་གྲོས་མོལ་ཟེར་རྒྱུ་གི་ཁ་ལ་མོས་མཐུན་བྱུང་ཡོད་ཟེར་གནས་ཚུལ་སྤེལ་ཡོད་པ་དང་། ར་ཤ་སྲིད་འཛིན་ཕུ་ཅིན་གྱི་གསར་འགྱུར་དྲུང་ཡིག་པ་དང་བཅས་པའི་ཚོགས་ཁག་དེ་ཚོ་གིས་སང་ཉིན་ཟླ་བ་5་པ་གི་ཚེས་པ་15་གི་ཉིན་མོ་ལ་དངོས་སུ་ཐུར་ཁེ་རྒྱལ་ཁབ་ཀྱི་རྒྱལ་ས་ཨི་སི་ཐན་བོལ་ནས་ཡུཀ་རེན་སྒུག་རྒྱུ་ཡིན་ཟེར། དངོས་སུ་ངོ་ཐོག་ནས་གྲོས་མོལ་ཟེར་རྒྱུ་གི་སྒང་ལ་རེ་བ་དང་གྲ་སྒྲིག་བྱས་ཚར་ཡོད་ཅེས་གནས་ཚུལ་སྤེལ་ཡོད་པ་རེད་འདུག་དེ་མཚུངས་སྔར་ཉིན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་ཀྱང་དངོས་སུ་ཡོངས་ཁྱབ་གསལ་བསྒྲགས་ཀྱི་སྒང་ནས་ཡུཀ་རེན་གྱི་ཕྱོགས་ནས་ཡིན་ན་ཡང་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་མཚམས་དེ་ཁྱོན་ཡོངས་ནས་འཇོག་ཐབས་ཀྱི་ཁ་ལ་གྲ་སྒྲིག་དང་མོས་མཐུན་བྱུང་ཡོད་ཟེར་ནས་གནས་ཚུལ་སྤེལ་ཡོད་པ་རེད་འདུག་ད་ད་ཐེངས་སྤྱིར་བཏང་ར་ཤ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་ཀྱི་ད་འགྱུར་བ་འདི་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཆེན་པོ་ཅིག་ཡིན་པ་ཙམ་དུ་མ་ཟད་པ་གི། གསར་འགྱུར་ཙམ་གྱི་ངོས་ཐད་ནས་བལྟས་པ་ཡིན་ན་ཧ་ཅང་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད། ཡིན་ན་ཡང་དོན་དངོས་དེའི་ལྟག་རྒྱབ་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ག་འདྲ་ཡིན་མིན་དང་མཇུག་འབྲས་ག་འདྲ་ཡོང་མིན་གྱི་སྐོར་དེ་ད་དུང་ང་ཚོས་ཧ་གོ་གི་མ་རེད། ཐེངས་རྗེས་མའི་སྐབས་ལ་ང་ཚོས་མུ་མཐུད་ནས་རྒྱུས་ལོན་བྱེད་ཀྱི་ཡིན། ཡང་འདི་དང་མཉམ་དུ་ང་རང་གིས་དུས་རྒྱུན་དུ་རྒྱག་འདུག་རྒྱུ་གི་མིག་ཤེལ་འདི་འོད་འགོག་དང་མདོག་འགྱུར། ཉི་མའི་གི་ནང་ལོགས་ལ་འགྲོ་དུས་ཙམ་པ་ཡང་མདོག་ནག་པོ་ལ་ཆགས་ཀྱི་ཡོད་རེད། དགོས་མཁན་རྣམས་ཀྱིས་འོག་གི་ཤིང་རྟ་སེར་པོ་གི་ནང་ལོགས་ནས་ཉོ་རོགས་གནང་ཤོག་དང་། ང་ཚོའི་བསྐུར་ས་དེ་སྦྲག་སྲིད་རེད། བསྐུར་གླ་དགོས་ཀྱི་མ་རེད།